ཡོ། དཀར་པོ་ཡོ། དཀར་པོ་གི་སྣ་ཁ་ན་ང་གི་དག་གི། དཀར་པོ་དོ་གོ་སུ་རེད། དཀར་པོ་སོ་པ་རེད། སོ་པ་ཧོ་ལོག་ཆི་མོ་ཟེར་གི་ནས་རང་ག་དཔེ་འདི་ཀྱ་ན་ཉོ་དང་། ད་ན་ཅིག་གི། ཁྱོད་ཆི་ཟ་ཀྱག་དང་། ཨེ་ཅིག་གི་ཁོང་དེ་ལོག་ཅི་རེད་པ། ད་རང་གི་སེམས་ཁུར་དགོས་མ་རེད། འདི་ཀྱ་ན་ཉོ་དང་། ཨེ་དེ་བུ་ཤིན་ལོག་ཅི་རེད། ད་ཉོ་ཡ་མ་རེད། ནང་ང་སོང་ནས་ཀི་ར། ད་ང་ཁྱོད་དགའ་གི་ཟེར་ན་ད་ཁྱོད་ཡང་ར་ཡང་གི་ཁོ་ལ་དེ་ཤི་ར་ད་ཁྱོད་རི་མ་འཛིན་ནི་རེད། དཀར་པོ་སོ་པ་གི་ན་ཁྱོད་དགའ་གི་ཟེར་གོ་གི། སོ་ད་ཀུམ་ཀྱག་དེ་ཆི་མོ་ཟེར་གི་ནས་རང་གི་འདི་ནས་ཉོ་དང་མ་རེད། ད་དེ་ནས་ཆི་ཆི་མ་རེད་པ་ད། ད་ཆི་ཆི་མ་རེད་ན་ཁྱོད་ཅི། ད་ཁྱེད་ཁ་ཡར་ས་ཙག་གི་འདུག་གི་འདི་ལ་ཀི་ཉན་གོ་ཨ་ཉི་མི་ཆི་ལ་གང་འཇུག་གི་ནས། ཨ་ཧོ་ད་ན་ཁྱོད་ཅི། ཁྱོད་མ་འཇུག་ཡ་ང་ཁུ་རོ་སྐྱག་གི། ཁྱོད་ཅག་ན་དུག་ཆུང་རེད། ཁྱོད་དཀར་པོ་མ་ཚ་ཟུན་སི་རེད། མོ་བཙོག་མ། 哎呦我的妈！